ཨོ་རྒྱ་ཆེ་བའི་མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དེ་ལ་ཨ་ནི་གནས་ཚུལ་ངོ་སྤྲོད་འདྲ་བོ་ཅིག་མ་བརྗེད་རང་བརྗེད་འདྲ་བོ་ཅིག་འཁེལ་བསྡད་ཤག་ཨ་ནི་ད་ལྟ་དེ་ལ་ངས་འདུག་སེ་དེ་པར་བཞག་རྒྱུ་དེ་ཨ་ནི་ཁ་སང་ཉེ་ཆར་ང་ཚོ་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་བྱས་ནས་ཨ་ནི་ད་ལྟ་དེའི་ཐོག་ལ་ཨ་ནི་སློང་མོ་རྒྱག་བཞིན་པའི་དགེ་བཤེས་བསྟན་འཕེལ་ལགས་དུ་ཆགས་བསྡད་ཡོད་རེད། ཨ་ནི་དགེ་བཤེས་བསྟན་འཕེལ་ལགས་ཀྱི་ཨ་ནི་ལོ་རྒྱུས་ཟེར་ན་མི་འདུག་ཁོ་རང་མི་གི་གཤིས་ཀ་གི་རང་གཤིས་འདྲ་བོ་དེ་ཨོ་ཕར་ངོ་སྤྲོད་འདྲ་བོ་ཅིག་ཉུང་ཉུང་འདྲ་བོ་ཅིག་བྱེད་ཐུབ་ན་ཏོག་ཙམ་ཁེ་ཕན་འདྲ་བོ་མེད་འགྲོ་བསམ་ནས་ཨ་ནི་འདུག་སེ་བྱས་ནས་ཨོ་ད་ལྟ་ཏོག་ཙམ་ཨོ་ཁོ་གི་ལོ་རྒྱུས་འདྲ་བོ་ཨོ་འདུག་སེ་བཤད་ཡག་གི་འདོད་པ་བྱུང་སོང་། ཨ་ནི་འདི་སྔོན་གྱི་མ་བཤད་གོང་ལ་ཨ་ནི་ཁོ་རང་གི་ད་ལྟ་འདི་གོང་ལ་གསལ་བསྒྲགས་ཅིག་མཁལ་མ་སློང་ཡག་གི་འདུག་སེ་ཅིག་བརྙན་ཐུང་ཅིག་ཨོ་རྣམ་པ་ཚོ་ལ་ཨོ་སྙན་འབུལ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། དེ་ཅིག་གཟིགས་རོགས་གནང་། ཨོ་ད་ཅི། ད་ཚང་མ་ལ་གུས་ཞབས་བྱེད། ད་ལོ་མང་པོ་གོང་ང་ད་ཆ་ད་ཟླ་འདིའི་སྤྱི་ཟླ་6་པ་ཞིག་གི་ང་ཚོ་འཕྲོ་བརླག་འགྲོ་བཏང་ཞིག་ཨོ་ད་ལྟ་ཐག་རྩ་ཞིག་པ་དེ་ད་ད་ཐེངས་མ་ཞིག་ནས་ཅིག་ཨ་ནི་ད་ཐེངས་ང་ལ་སྐད་ཅིག་ཐེངས་མ་ཞིག་ནས། འོ་འདུག་སེ་རེད། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ནས་ཨ་ནི་མི་མང་ལ་འདུག་སེ་བྱས་ནས་ཨ་ནི་རེ་བ་མ་ཞུ་ཀ་མེད་འདྲ་བོ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་སྔོན་མ་འདུག་སེ་མཁལ་མ་སྦྱིན་པ་བཏང་མཁན་གཞན་པ་ཅིག་རག་འདུག་དེ་ཡིན་ན་ཡང་འདི་དེ་ཁོ་རང་གི་གཟུགས་པོ་གི་གནས་སྟངས་ཀྱི་ཐོག་ནས་འདུག་སེ་མ་འཕྲོད་པ་དེ་འདྲ་བྱུང་ཤག་དེ་ཡིན་པ་སོང་ཙང་ད་ལྟའི་གི་ཆ་ལ་ཨ་ནི་ང་ཚོ་རྒྱལ་ཡོངས་ལ་འདུག་སེ་བྱས་ནས་ཨ་ནི་སློང་མོ་འདྲ་བོ་དེ་མ་རྒྱག་རང་རྒྱག་འདྲ་བོ་དེ་འདྲ་འཁེལ་བསྡད་ཤག་ཞུ་ཡ་གཅིག་བྱས། ཨ་ནི་གལ་སྲིད་ཨ་ནི་མཁལ་མ་ཁོ་ལ་སྦྱིན་པ་བཏང་པ་ཡིན་ན་ཨ་ནི་ཁྱེད་རང་སྦྱིན་པ་དེ་སྦྱིན་པ་བཏང་ས་མ་ནོར་བ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ང་འདུག་སེ་ཞུ་ཡ་ཡིན། ཨ་ནི་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན་ཨ་ནི་དགེ་བཤེས་བསྟན་འཕེལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ང་འདྲ་བོ་ཅིག་གི་དཔེ་མི་སྲིད་གི་ད་རྒྱུས་ལོ་རྒྱུས་ཟེར་ན་མི་འདུག་ཁོ་གི་ཨ་ནི་མི་གི་གཤིས་ཀ་འདྲ་བོ་དེ་ཞེ་པོ་ཞིག་ད་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན་ཁོ་དུས་རྒྱུན་ནས་ཨ་ནི་མི་གཞན་པ་དང་མི་གཞན་པ་ལ་རྒྱས་བཤད་རྒྱག་ཡག་གི་འདི་འདྲའི་གི་མི་གི་གཤིས་ཀ་ཡོད་མ་རེད་ལ། ཨ་ནི་ཕྱོགས་གཅིག་ནས་མི་དྲང་པོ་དྲང་རྐྱང་། ཨ་ནི་ཚོགས་འདུ་ཁྱེད་རང་ཡར་འགྲོ་ས་དེ་ལ་ཡར་འགྲོ། ཨ་ནི་ད་ག་ཚོད་ཉར་ཉོར་ཅར་རེ་ཅར་རེ་འདི་འདྲ་མང་པོ་བཤད་བསྡད་མཁན་འདི་འདྲ་མ་ཡིན་པ། ང་དཔེ་ཆ་རང་ལ་མ་གཏོགས་བསམ་བློ་བཏང་ཡ་དེ་འདྲ་མེད་དེ་ངས། ཨ་ནི་མར་ནང་ལ་མར་ཡོང་འཇམ་ཏིག་ཏིག་ཡར་འགྲོ་འཇམ་ཏིག་ཏིག་མར་འགྲོ་དེ་ངས་མཉམ་ཆེའི་ཚད་དེ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་པ་དེ་ཡང་ང་ཚོ་མང་ཆེ་བའི་གི་བློ་གསལ་གླིང་གྲྭ་པ་ཚང་མས་ཧ་གོ་གི་ཡོད་རེད། དཔེ་མཉམ་ཆེ་ཞེ་པོ་ཅིག་རེད། ཨ་ནི་ད་ལྟ་ཁོ་རང་སྟབས་མ་ལེགས་པ་བྱས་ན་ཨ་ནི་ཁོ་རང་འོ་ལགས་སོ། ཨ་ནི་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་ནས་ཨ་ནི་འདུག་སེ་བྱས་ནས་ཆགས་བསྡད་ཤག་ཨ་ནི་ཁོ་རང་མི་ཡག་པོ་ཡིན་པའི་རྒྱུ་མཚན་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་ན་ནིང་སྔ་ཚེས་དུ་བ་ནས་ཁོ་ཨ་ནི་མཁལ་མ་འཕྲོ་བརླག་འགྲོ་ནས་འོ་འདུག་སེ་ཆགས་བསྡད་ཡོད་རེད། ཡིན་ན་ང་ཚོ་འཛིན་གྲྭའི་ནང་ལོགས་ལ་ཨ་ནི་ཞལ་འདེབས་ལོག་འདུག་སེ་བྱས་དུས་སྐབས་ལ་མང་པོ་ཅིག་གིས་ཞལ་འདེབས་དཔེ་མང་པོ་སྤྲད་སོང་། དེ་ཁོ་གིས་དེ་ཚོ་ཚང་མ་མི་དགོས། སྔོན་ལ་ཞལ་འདེབས་མ་ལོག་རོགས་གྱིས་ཟེར་ནས་འོ་དེ་འདྲའི་ལབ་སོང་། དངོས་གནས་བྱས་ན་ཞལ་འདེབས་མང་པོ་རག་གི་ཡོད་རེད། དེ་མ་ལོག་རོགས་གྱིས་ཟེར་ནས་ལབ་གི་ལབ་ཡ་ནི་འདི་ཁག་པོ་རེད་བ། འོ་དེ་འདྲའི་རེད། ཨ་ནི་དེ་ཡིན་པ་སོང་ཙང་འོ་ཁོ་འདྲ་བོ་ཅིག་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་དགེ་བཤེས་དེ་འདྲའི་གི་ཨ་ནི་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ནི། ཨོ་ང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཨ་ནི་ད་ག་སེ་ང་རང་གིས་ཀྱ་ཀྱ་ཀྱ་བཤད་བསྡད་པ་མ་ཡིན་པ་ཁོ་གི་རྒྱུས་འདྲ་བོ་དེ་ཆ་ཚང་ཅིག་ང་ལ་ཡོད་རེད། ཁོ་འདྲ་བོ་ཆ་བཞག་ན་ད་ལྟ་འདི་རེད། དགེ་བསྟན་འཕེལ་འདྲ་བོ་ཆ་བཞག་ན་འོ་འདི་རེད། ང་འདྲ་བོ་ཆ་བཞག་ན་ང་གཉིས་གྲོགས་པོ་རེད། ཨ་ནི་འཛིན་གྲྭ་གཅིག་པ་རེད། དེ་ཡིན་པ་སོང་ཙང་ཁོ་གི་གནས་ཚུལ་འདྲ་བོ་དེ་ཚང་མ་ངས་ཧ་གོ་གི་རེད་ཞུ་ཡ་འདི་འདྲ་ཅིག་ཡིན། ཨ་ནི་དེ་ཡོ་ཨ་ནི་ཁོ་གི་ཏན་ཏན་ཡིན་པ་དེ་ང་ཚོ་ད་ལྟ་གྲྭ་ཚང་བློ་གསལ་གླིང་གི་མིང་ཐོག་ནས་འདུག་སེ་བྱས་ནས་འོ། ཨ་ནི་ངེས་ཤོས་འདི་འདྲ་འདུག་ཨ། འོ་དེ་དཔེར་ན་འདི་འདུག་ཨ། འདི་ནང་ལ་བསྟན་པ་ཡིན་ན། མཚུངས་མེད་མཆོག་ཏུ་བཀུར་བའི་རྒྱ་ཕྱི་ནང་གང་སར་བཞུགས་པའི་བོད་དང་ཧི་མ་ལ་ཡའི་མི་རིགས་གཙོས་གཏོང་ཕོད་ཅན་ཡོངས་ཀྱི་སྙན་ལམ་དུ་ཆེད་ཞུ། འབྲས་སྤུངས་བློ་གསལ་གླིང་གོང་འོག་ཁང་ཚན་གྱི་དགེ་བཤེས་བསྟན་འཕེལ་ཁྲག་རིགས་Blood Group B RH ལགས་ཀྱིས་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་རྗེས་ད་ཆར་མཁལ་མ་མགྱོགས་མྱུར་བརྗེ་རྒྱུ་མ་བྱས་ན་སྲོག་ཉེན་དོད་པའི་ཡིད་སྐྱོ་ཡི་གནས་ཚུལ་ཐོན་པ་དངོས་འབྲེལ་དང་། དགེ་བཤེས་ལགས་ལ་ཡང་མཁལ་མ་བརྗེ་རྒྱུ་ཐུབ་པའི་རེ་འདོད་ཤུགས་དྲག་འདུས་པ་སྟེ། འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་གཏོང་ཕོད་ཅན་གྱི་བོད་རིགས་གཙོས་ལྷག་བསམ་ཅན་དག་ལ་མཁལ་མ་ཞལ་འདོན་ཡོང་བའི་བསམ་འདུན་ཞུ། འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་ཟེར་འདུག་ཨ་ནི་ཡང་བསྐྱར་ས་གནས་གཞིས་འགོ་གི། མོན་གྷོ་ས་གནས་གཞིས་འགོ་2082་ཟེར། རྒྱ་ཆེའི་སེར་སྐྱ་མི་མང་ཡོངས་ཀྱི་སྤྱན་ལམ་དུ་ཆེད་ཞུ། འདི་ག་མོན་གྷོ་བདེ་སྐྱིད་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས། སྤྱི་ལོ་2025ཟླ་བ་3པའི་ཚེས་12ཁེ་རྒྱ་ཉེ་གནང་བ་ཞིག་བློ་གསལ་གླིང་གོང་འོག་དགེ་བཤེས་བསྟན་འཕེལ་ལགས་ཀྱི་མཁལ་མ་གཉིས་ཀ་འཕྲོ་བརླག་ཕྱིན་པས། ད་ཆ་གང་མགྱོགས་མཁལ་མ་བརྗེ་རྒྱུ་མ་ཐུབ་ཚེ་སྲོག་ཉེན་ཆེ་བའི་ཡིད་སྐྱོ་བའི་གནས་ཚུལ་གཉིས་ལྡན་ལ་སོང་། ཞལ་འདོན་གྱི་བསམ་པས་ཀུན་ནས་བསླངས་པའི་རྒྱ་ཆེ་ཡི་སེར་སྐྱ་མི་མང་ནས་མཁལ་མ་ཞལ་འདེབས་གནང་མཁན་ཡོད་ཚེ་གནང་ཐབས་ཡོང་བའི་རྒྱ་ཉེ་དུ་མོན་གྷོ་བདེ་སྐྱིད་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཕྱི་ལོ་2025ཟླ་བ་3པའི་ཚེས་12ལ་ཕུལ། འོ་འདི་འདྲ་རེད་འདུག་འོ་དེ་ཡིན་པ་སོང་ཙང་རྣམ་པ་ཚོ་ངོས་ནས་ཨ་ནི་དེ་གང་མིན་ཚད་ཀྱི་འདུག་ཟེར་གྱི་ན་ཁྱབ་བསྒྲགས་མང་ཐག་དེ་ཕར་བྱས་བྱས་ནས་ཨ་ནི་དེ་ལ་ཨ་ནི་མཁལ་མ་ཅིག་ཨ་ནི་སྦྱིན་པ་བཏང་གཏོང་མཁན་ཅིག་རག་ཡག་གི་ཨ་ནི་ཐབས་ཤེས་གནང་རོགས་བྱེད་ཞུ་ཡ་འདི་འདྲ་ཅིག་ཡོད།